ད་ང་ལས་ཀ་གྲོལ་སོང་ར། བྷི་རེག་རེད། ཆུ་ཚོད་2་བྷི་རེག་ཡོད་ར། ད་དེ་བྷི་རེག་ལ་རྣམ་རྒྱལ་སྐྱ་འགྲོ་ཡ་ཡིན། ལ་ཅ། ད་རྣམ་རྒྱལ་དེ་ནི་ལིང་ར་ད་འདི་ནི་མ་ཐོན་བ་ད་ནི་ང་ཁོ་སི་ཊེ་ཤན་ལ་སྐྱ་འགྲོ་རེད། ད་དེ་ཁྱོད་ཚོ་དྲི་བ་དྲིས་ལན་མང་པོ་དྲིས་ར། དེ་དྲི་བ་དྲིས་ལན་དྲིས་བ་ད་ཁོ་ཆུ་ཊི་རྫོགས་ད། ད་ཁོ་ལོག་འགྲོ་ཡ་རེད། ད་ང་དེ་སྒུག་བསྡད་ཡོད། ཁོ་དེ་ནི་ལིང་། ཨ་ནི་ད་ལྟ་ཡང་ཟླ་བ་གཅིག་དང་ཕྱེད་ཀ་ཙམ་ལིང་ལོ། ང་གཅིག་པུ། आ जा वे माही तेरा रस्ता उड़ेल दिया, आ जा वे माही ལ་ཅ། གཞས་བཏང་དགོས་མ་རེད། परदेसी परदेसी जल्दी आ जाओ, जल्दी आ जाओ, मुझे छोड़ के उधर जाना है। ག་རེ། ང་ཡུལ་འགྲོ་ཡིན་པས། ལོག་འགྲོ་ཡ་རེད་ད། ར་ཡིན་ཆོ་ལ་ལོག་འགྲོ་ལ། ལོག་འགྲོ་ཡ་རེད་ད། ད་ཕ་གིར་འཛུལ་འགྲོ། ད་ག་ལ་ཡིན། ད་རང་ཡུལ་ཆོ་ལ་ལོག་འགྲོ་ཡ། རང་ཡུལ་ཆོ་ལ་ལོག་འགྲོ་ཡ་རེད་ལེ་ད། གུང་སེང་རྫོགས་རེད་ལེ། གུང་སེང་རྫོགས་རེད་ས་ད་ལ། རྣམ་རྒྱལ། ཁྱོད་ང་མིས་བྱེད་ས་མ་རེད། མ་ཤི་མ་ཤི། ཚང་མར་ད་ཁོ་ག་ཌའི་ལོག་ར་འདིར་ང་མིས་བྱེད་མི་འདུག་ལ་ར་ནས་ལེ། གོ་གོ་ཤི་མ་ཤི་ལེ། དོ་ནས་གོ་ཤི་མ་ཤི་ལ་ད། མ་ཤི་མ་ཤི། ཨོ་དེ་འགྲོ་དེ་རི་པབ་ལིག་ར་ངས་ལས་ཀ་བྱེད་ས། སྙིང་རྗེ་དེ་འགྲོ། དུ་ནག་པོ་ནག་པོ་གཏོང་གི་འདུག་ད་ལས་ཅེམ་དུ་ཁ་ཅིག་ད། མ་དེ་ཏོ་ལ་མ་བཏང་མ་ཤི། དེ་ཊ་མ་ཊར་སེམས་ཁྲལ། ནང་སབ་ཇི་གི་སེམས་ཁྲལ། ངའི་སེམས་ཁྲལ་མི་འདུག་ད། གཞན་པ་ང་བསླབ་བྱ་ག་རེ་གལ་ཡོད། གཞན་པ་བསླབ་བྱ་ཡོད། རུམ་འདི་གཙང་མ་བཞག་ལོ། ཕག་ཚང་ནང་བཞིན་མ་བཞག་ཨ་ནི། གཅིག་གོང་ར་དུག་ལོག་ཚུར་དམ་དུ་ཟུར་གཅིག་ཏག་ཏིང་བཞག་ལོ། ཕག་ཚང་ནང་བཞིན་ཕག་པ་འགྲོ་ཆེ་རེད་ད། ད་ཚེ་མེད། ཨོ་ཁེ། ཨ་ནི་གཞན་པ་ག་ལ། གཞན་པ་ག་ལ་གོ་ལ་ན། ལས་ཀ་ནས་ཡར་བྲོས་རོ། ལམ་སང་ཁྱོད་ནང་ལས་དུག་ལོག་མི་འདེ། དེ་རང་མ་བསྡད་ཀྱི་འདུག་མ་བསྡད་མ་ཤེས་ནང་ན་ཡང་ཚར་ད། ང་ཡོད་མར་ད་ཚར་ལ། ཨོ་ཟ། Attention à la marche. En descendant du train, please mind the gap between the train and the platform. Bitte achten Sie auf den Abstand zwischen Zug und Bahnsteigkante. ཁ་ལག་དེ་དུས་ཚོད་ཏག་ཏག་ཟ་ད། བག་ལེབ་ཉོས་བཞག་ཡོད། ཨ་ནི་གཞན་པ། གཞན་པ་ལ་ཡ་མི་འདུག་བྲོས་ར་ཨ་མ་དང་པཱ་ལགས་ཡིན་དུས་འགྲོ་ར་བསླབ་བྱ་ག་དེ་ཞིག་དེ་འདྲས་བྱེད་ཡ་ཕ་འདྲས་བྱེད་ཡ། ང་དྲན་ར་ང་མིས་བྱེད་ཀྱི་རེད་བ། ཨེ་འདྲས་བྱེད་ཡ་ཨེ་འདྲས་བྱེད་ཡ་ལབ་མི་འདུག་ད། ཨ་རེད། ང་ཁྱོད་དྲན་ན་ག་ཅོ། ང་དྲན་ན། ང་གཉིས་པར་གྱི་རྒྱག་གི་འདུག་ཁོང་གིས་ལྟ་བསྡད་ཀྱི་ར། ཨ་ནི་ང་བི་ཌིའོ་ཀོལ་བཏང་ཡ་མ་ར། བི་ཌིའོ་ཀོལ་བཏང་གི་ར། བི་ཌིའོ་ཀོལ་བཏང་ཡ་ར། ག་ལ་ཡ་བི་ཌིའོ་ཀོལ། ཁྱོད་དྲན་ན་ང་ལ་ཚུར་གུ་ཌིའོ་ཀོལ་བཏང་ཡ་རེད། གུ་ཌིའོ་ཀོལ། ཡ་ཡ། ཁར་ཁར། བི་ཌིའོ་ཀོལ་ལས། རྐང་པ་འཇུ། ང་ལ་གཡོལ་བྲོས་ར་ག་ད་ཆེ་ད་ཇོ་གོ་ཇོ་འགྲུལ་ཇོ་གོ་ཇོ་འགྲུལ། ག་ད་ཆེ་ད་ཇོ་གོ་ཇོ་འགྲུལ། ཡ་ཆ་ད་ཀི་མེ། ཆ་ད་ང་ད་ཆ་ད་ཀི། ཁྱོད་རང་ཆ་ད་ག་རེ། ཁྱེད་དང་ཇོ་གོ། མོ་ཁྱོད་ཆ་ད། ཁྱོད་ཆ་ད་ཆེ་ད་ཤི། ང་ར་ཆ་ད་ང་ར་ཆུང་ཆུང་ཐོབ་དེའུ་དེ། རྣམ་རྒྱལ་ང་དྲན་ས་མ་རེད། ཨ་མ། ཧ་ལས་དྲན་ས་ད་ད། ད་དུང་ལས་ཉི་མ་5་ཅིག་ལས་10་ཅིག་ལས། ཨ་མ་རྣམ་ཤེས་ད་དོ་ཅུ། ཆའོ་སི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 ། རྣམ་རྒྱལ་བྲོས་ར་ང་ངུ་མེད་ད། ནམ་ངུ་འདུག་མི་དེ་ཚོ་ད་ཡ་སོ་སོ་དགའ་བོ་དང་ཁྱོ་ག་དང་ཕྲུ་གུ་དང་སུ་ཁ་ཁ་འགྲོ་ཆ་ན་ངུ་གི་ད་ཡ། རྣམ་རྒྱལ་ང་གཉིས་ལ་ར་ང་ངུ་ཉེ་བྲོས་ར་ངུ་ཐུབ་མི་འདུག་ར་བཊ་ནམ་ཧ་གོ་ད་ནམ་ངུ་དེ་ཤི། ག་ལ་ཡ། ངུ་ན་ག་ཅོ་དེ་གལ་སྲིད་ང་ངུ་ཉེ་བྲོས་ན་ངུ་ན་འགྲིག་གོ་ར། ངུ་ན། ངུ་ནས་ར་ཡ་ཁག་པོ་བྱོས་མ་ང་དེ་འགྲིག་མ་རེད་ད། ངུ་ནས། ཡང་ང་ངུ་ནས་བསྡད་ན་བསྡད་པ་ཅི་གང་ཡོད་མ་རེད། དེ་ལ་ན་བསྡད་ཆོག་གོ་ཡང་ཉི་མ་གཅིག་གཉིས་ཡང་བསྐྱར། ཡང་གནམ་གྲུ་རི་ཀ་དེ་ཁྱོད་གཏོང་ན། གནམ་གྲུ་རི་ཀ་དེ་ངས་གཏོང་ན། ལའི་ལའི་ལའི་རྒྱུག་རྒྱུག་རྒྱུག་མིག་ཆུ་རོ་མེད་དོ། ཨོ་ཁེ། ཅོ་ལོ། ཡ་བའི་ལ་ད་ཁོང་ཚོ་ཚང་མ། ཡ་ཡ་ཚང་མ་ལོ་བའི་དེ་ནས། ཐུགས་ཅག་གནང་གོ་ཚང་མ། མགྱོགས་པོ་མཇལ་ཡོང་ལ། མགྱོགས་པོ་མཇལ་ཡོང་བི་ལོག་ནང་ལོགས་ལ་ར། བི་ལོག་ནང་ལ་བི་ལོག་ལིསི་ནང་ལ། ལ་ལ་ལ་ལ། ཤི་ག་གོ་ནེར། རྣམ་རྒྱལ་བའི། བའི། ལྕགས་པོ་བྱེད། ལོ། ད་ལོ་ཡིན་ན། ཟླ་བ་གཉིས་རྗེས་ལ་ཐུག་རེད་ད་ལོ། ཟླ་བ་གཉིས། ཉི་མ་གཅིག་ཟླ་བ་གཉིས་རྗེས་ཐུག་རོ། ཧབ་ཏ་གཅིག་ཧབ་ཏ་གཅིག་རྗེས་ལ་ཤོར། ཟླ་བ་གཉིས་རྗེས་ཐུག་རོ། ནང་འདི་བ། རྣམ་རྒྱལ་ལོའི་ནང་འདི་ཁྲ་ཏིང་ཡོད་པ་ཅིག་བའི། བའི། བའི་བའི། བའི་བའི། ཨེ་ཤི་གི་ག་ཏི་ཉོ་འགྲོ། ཨོའི་དུས་ཚོད་ལ། ལམ་མེད་ངེད་ཀྱི་མཛུབ་མོ་ཞིག་ཡིན་པ་ད་ཅི་ང་ལ་ཤི་པའི་འགྲོ་གི་ལ་སོ། ལ་ཤི་འགྲོ་མེད་ཀྱི་སར་པ་རའི་སི་སྤྲད་ཡིན་པ་ཅིག་ཉོས་ཤེས། སྙིང་རྗེ་འདྲ་དུས་ཅི་ནང་། ད་དེ་ད་མཆོད་མེ་ལ་ལྷ་ལ་ཕུལ་ན་མ་ཤི། ཡ་ཤ་ད་རྣམ་རྒྱལ། ཡ་སྐུ་པར་ག་ལ་ཤ་ན་དགའ་ས་རེད། Happy birthday ག་སྐྱོ་ས། ཀྱེ་སིང་སོང་ཅི་ད་ཀྱེ། Happy birthday to you. Happy birthday to you. ཅི་ནང་། རྣམ་རྒྱལ་དེ་ལྷ་ལ་ཕུལ་དང་པོ། ཨ་མ་ཚེ་རིང་དཔལ་ལོ་ཡིན་ཕྱིན། དང་པོ་དེ་ལྷ་ལ་ཕུལ་ཤོག་ང་གཉིས་ལ་ཡོད་ད། ཉེ་འདུག་ཉེ་འདུག་ཁ་ཆེ་ནི། ཉེ་འདུག་ངའི་བར་ཌེ་ར་ནི། ཁྱེད་བར་ཌེ་དེ་ར་ངའི་ཐུབ་པའི་ང་རོ། ཨོ། ད་ཁྱེད་རང་གིས་དེ་རིང་ནས་བཟུང་ནས་ཁྱེད་རང་གི་སྐྱེས་སྐར་གྱི་ཉིན་མོ་དེ་ལ་ཡ་ཁྱོད་རང་ལ་ཡ་སྡུག་དཀའ་ངལ་གང་ཡང་མ་ཡོང་ཤོག་གལ་སྲིད་སྡུག་དཀའ་ངལ་ལེན་ན། ང་ཡོད་རོགས་ཡ་ཁྱོད་རང་ཡོད་པ་ད་ག་ཚོད་འདོད་པར་ད། ཁོ་ན། ཐ་མའི་འགྲོ་ཡོད་མ་རེད། འདི་ཡིན་ཤག་ཤག་རོགས་ཉན་ག་ཤག་རོགས། ག་རེ་ཡུ་ཊུབ་པར་འགྲོ་རེད། སུ་བི་རེད། རེད། མིང་ག་རེ། ཡ་ཏྲ། ཡ་ཏྲ། ཝེ་ད། མ་ཁ་ཁ་རང་སོང་། རྣམ་རྒྱལ་སང་ཉིན་ཡུ་ཊུབ་ལ་ར་བི་ཌི་ཡོ་བཟོས་གི་ར་ང་གཉིས། འདི་གར་ད་ཁྱོད་དེ། འདི་དེ་ལ། Happy New Year. དང་པོ་ཏིས་གུ་ད་ངས་མི་དེ་ཚོ་ལ་གར་ལྟ་ཡ་འདུག་ལབ་བ་འདི་བྱས་ལ། ད་ཕ་རྒྱུ་ད་ཁྱོད་ཨེ་ཙི་མ་ཞིག་ཆོག་པོ། ངས་འདི་ལབ་གོ་ལབ་གོ་འདུག་ཡ་ཀི་མ་ས་བ་ལེའུ་འདུག་དྲ་བོ་ཅིག་ད། ངེད་ཀྱི་མཆོད་ཁང་ར་ད་དེ། ཁ་ཚ་ཉི་མ་དེ་ལ་ཁྱེད་རང་ཚོ་མཐོང་ཡོད་ཀྱི་རེད། དེ་ཁྱི་དེ་ད་ཨ་ནི་གཡག་འདྲ་ཅིག་ཡོད། ད་དེ་ཀོ་ཡིན་པ་ད་ང་དེ་ག་ལ་ད་ད་གར་ལེགས་དེ་ད། སུ། ད་དེ་ངན་འདྲེ་ཟིན། གྱང་ལ་དེ་ག་རེ་ཡིན་པ་འདི་ཟུར་སྟོང་པ་ལྷག་ས་དེ་ཡོད་བཞིན་པ། ཨ་ནི་ངའི་གཡག་དེ་ལས་སོ་ཁྱི་དེ་ལས་སོ། Ta-da! So this is the one. དེ་རིང་གི་ལས་ཀ་དེ་ག་རང་ལ་རྫོགས་བྱས། རི་སར་སྐྱེ། अच्छे लगते हो। ཨོ་ཙི་སི་ཊའིལ།